ད་རིང་སྔ་དྲོ་སྤྱི་ཟླ་7པའི་ཚེས་10ཉིན་མེག་ལོར་ཁྲོམ་གཞུང་ནང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམས་ནས་ལག་ཏུ་བོད་ཀྱི་རྒྱལ་དར་དང་རྒྱ་གར་གྱི་རྒྱལ་དར། རྒྱ་ནག་གི་ཅ་དངོས་ཉོ་ཚོང་མཚམས་འཇོག་དགོས་ཞེས་པའི་འཕྲེད་དར་བཟུང་བཞིན་པའི་ངང་། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་རྒྱལ་སྤྱིའི་གསར་འགོད་པའི་མདུན་དུ་བོད་མིའི་སྣེ་ཁྲིད་འོག་ལས་འགུལ་འདི་སྤེལ་དགོས་པའི་སྐོར་ངོ་སྤྲོད་གནང་བའི་ནང་། ད་ལྟའི་ཆ་ལ་འཛམ་གླིང་རྒྱལ་སྤྱིའི་གི་སྤྱི་ཡོངས་ཀྱི་གནས་སྟངས་དང་། རྒྱ་གར་གཙོས་པའི་གི་ཁྱིམ་མཚེས་རྒྱལ་ཁབ་མང་པོའི་ནང་ལ་རྒྱ་ནག་གཞུང་གི་རྒྱ་སྐྱེད་རིང་ལུགས་ཀྱི་ལྟ་བ། ད་ག་ནང་བཞིན་གྱི་སྲིད་བྱུས། དེ་ག་ནང་བཞིན་གྱི་ནད་ཡམས་འདིས་རྐྱེན་པས་ཀྱི་འཛམ་གླིང་མི་མང་ཞེན་པ་ལོག་བསྡད་པའི་གི་དུས་ཚོད་ཅིག་ལ། ཨ་ནི་རྒྱ་ནག་ལ་གདོང་ལེན་བྱས་དུས་བོད་པའི་མི་གི་སྣེ་ལེན་ཁྲིད་པའི་གི་ད་རྒྱ་ནག་གི་ཅ་ལག་ཉོ་ཚོང་བྱེད་ཀྱི་མེད། རྒྱ་ནག་གི་རྒྱལ་ཁབ་འདི་རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་ཁེར་རྐྱང་བཞག་གི་ཡིན་ཟེར་གི་ང་ཚོ་གི་ལས་འགུལ་གཞི་རྒྱ་ཆེ་བ་ཆགས་བསྡད་ཀྱི་ཡོད། तिब्बत की आज़ादी। བོད་ཀྱི་རང་བཙན་དེ་རྒྱ་གར་གྱི་སྲུང་སྐྱོབ་ཡིན་ཞེས་པའི་འབོད་སྒྲའི་འོག་རྒྱ་ནག་གི་རྒྱལ་དར་དང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་འདྲ་གཟུགས་ས་ལ་དྲུད་བཞིན། བོད་མི་དང་རྒྱ་གར་ཡུལ་མི་རྣམས་ནས་མེག་ལོར་ཁྲོམ་གཞུང་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་ཐོན་པའི་ངང་སྐད་འབོད་གནང་སོང་། तिब्बत की आज़ादी। भारत की सुरक्षा। तिब्बत की आज़ादी। भारत की सुरक्षा। बहिष्कार करो, बहिष्कार करो। चीनी सामान बहिष्कार करो। बहिष्कार करो, बहिष्कार करो। चीनी सामान बहिष्कार करो। गली गली में शोर है। चीनी नेता चोर है। དེ་བཞིན་ཞི་ཅིན་ཕིང་གི་འདྲ་གཟུགས་དང་རྒྱ་ནག་གི་རྒྱལ་དར་གྱི་སྟེང་ཅ་དངོས་རྣམས་ཚོར་ཤུགས་ཆེན་པོས་ས་ལ་བརྡབས་ནས་མེ་བསྲེགས་བཏང་བ་དང་ལྷན་སྐད་འབོད་མུ་མཐུད་གནང་སོང་། Stop the killing! In Tibet! Stop the killing! In Tibet! बहिष्कार करो, बहिष्कार करो! चीनी सामान बहिष्कार करो! དེ་བཞིན་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ད་ལྟའི་ཆར་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ནང་རྒྱ་ནག་གཞུང་ལ་མི་འདོད་པའི་རྣམ་པ་ཞིག་མངོན་བཞིན་ཡོད་པའི་སྐབས་དེར། རྒྱ་ནག་གི་ཅ་དངོས་ཉོ་ཚོང་མཚམས་འཇོག་དགོས་པའི་ལས་འགུལ་དེར་སྔར་ལས་ལྷག་པའི་རྒྱབ་སྐྱོར་ཐོབ་པའི་རེ་བ་གནང་གི་ཡོད་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།